དེ་ངས་འདི་གནད་འགག་གཉིས་བཤད་དགོས་ཡོད། ཁ་སང་ཁེ་ཉིན་དྲ་ཐོག་ནས་མཐོང་བསྡད་པ། འཇིག་རྟེན་གནས་ལུགས་དང་མ་མཐུན་པ། བོད་རང་གི་སྐྱེས་པ་ཐ་ཤལ་བ་དེ་འདྲ་དོན་དག་གཉིས། དང་པོ་དེ་ཁ་སང་རྟ་རྒྱུག་བྱས་ནས་ཨ་ནི་རྟ་བསད་དགོས་ཀྱི་འདུག་བ། ད་བྱམས་སྙིང་རྗེ་རྩ་བ་ནས་ཡོད་མ་རེད། ང་ཚོ་འགྲོ་བ་མིའི་རིགས་ཀྱི་སྐྱེ་བ་ཅིག་བླངས་ཡོད་དུས་མི་གི་འཚོ་བ་ཅིག་བཤད་ན་ཡག་པོ་ཡོད་ས་རེད། འཛམ་བུ་གླིང་དེང་སང་དུས་རབས་21པ་གི་ནང་ལ་མི་ཚང་མ་དེ་དཔལ་ཡོན་གཉིས་ལྡན་ཅན་གྱི་མི་རིགས་ཆགས་ཚར་བ་རེད། ང་ཚོ་བོད་དེ་ད་རུང་ཀླ་ཀློ་དུད་འགྲོ་གི་སྐྱེ་བ་ཅིག་འགྲོ་བསྡད་དགོས་པའི་རྒྱུ་མཚན་དེ་དངོས་གནས་བཤད་ན་ཡོན་ཏན་མེད་པའི་གི་རྟགས་མཚན་རེད་ཟེར་དེ་ཡིན། ད་རྟ་རྒྱུག་ན་ཁ་སང་དེ་དུ་ང་ཚོ་བོད་ཀྱི་རྟ་རྒྱུག་སྟངས་ཅིག་ལ་རྒྱུག་མཁན་ཡོད་རེད། རྟ་བསད་དགོས་ཀྱི་འདུག་བ། བྱམས་སྙིང་རྗེ་རྩ་བ་ཡོད་མ་རེད། དུས་རྒྱུན་ག་རེ་ཡོད་རེད། ཁ་མ་ཎི་ཅན་ལག་ཕྲེང་བ་ཅན་ཟེར་དུས་བོད་པ་ཚོས་ཆོས་བྱེད་མཁན་ཡིན་ཟེར་གི་དོན་དག་དེ་སེམས་དྲང་མོ་ཡི་སྡུག་ཅིག་བྱེད་འགྲོ་བསྡད་ཀྱི་ཡོད་རེད། ཁ་མ་ཎི་ཅན་ལག་ཕྲེང་བ་ཅན་ཟེར་བ་ནི་མགོ་སྐོར་གཏོང་ས་གི་སྐད་ཆ། ཨ་ནི་དེ་དངོས་གནས་བཤད་ན་ཀླ་ཀློ་གྲྭ་ལོག་དེ་ཚོ་གི་ཡང་མི་ཚེ་མགོ་སྐོར་གཏོང་ས་ལ་ང་ཚོ་མ་ཎི་འདོན་མཁན་རེད། ཕྲེང་བ་སྐོར་མཁན་རེད། དོན་དག་ངོ་མ་ཅན་བྱས་ན་བོད་ཟེར་ཡ་དེ་དངོས་གནས་སྙིང་རྗེ་མེད་མཁན། བྱམས་སེམས་མེད་མཁན། ཨ་ནི་གྲུབ་ཐོབ་ནམ་མཁའ་ལ་འཕུར་ན་དད་པ་མེད་མཁན། སེམས་ཅན་རྒྱུ་མ་ལུས་ན་སྙིང་རྗེ་མེད་མཁན་གྱི་མི་རིགས་ཅིག་རེད་འདུག་བ། ད་ལྟ་བུ་འགལ་ཟླ་ལ་དེ་ལ་རྐུན་མ་ཁྲམ་པ་ཀླ་ཀློ་དེ་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་ཁ་མ་ཎི་ཅན་ལག་ཕྲེང་བ་ཅན་ཟེར་གྱི་འདུག་བ། ཡིན་ས་ཡིན་གི་ད་ཁ་ཚོ་རྟ་རྒྱུག་སྟངས་དེར་ཅིག་དེ་བྱམས་སྙིང་རྗེ་རྩ་བ་ནས་ཡོད་མ་རེད། ཀླད་པ་ཡོད་མ་རེད། འཛམ་གླིང་ག་ས་ག་ལ་ལ་རྩེད་མོ་རྩེ་མཁན་ཡོད་རེད། རྟ་རྒྱུག་མཁན་ཡོད་རེད། གཉིད་རྒྱུག་མཁན་ཡོད་རེད། མི་གི་རྩེད་རིགས་སྣ་མིན་སྣ་ཚོགས་བྱེད་མཁན་ཡོད་རེད་དེ་རང་ཤི་བྱེད་ཀྱི་ཡོད་མ་རེད། རྐང་ལི་46ཅིག་ལ་རྟ་རྒྱུག་གི་ཡོད་རེད་ཟེར། རྟ་མི་སྐད་དུ་ལངས་འདུག་པ་བྱས་ན་མོ་ཊ་རྒྱུག་ཐུབ་ཀྱི་མ་རེད། བྱས་ཙང་དེ་བསམ་བློ་གཏོང་མཁན་དེ་ལྐུགས་པ་རེད། གཟའ་རོ་རེད། རྩེད་མོ་རྩེ་ན་རྟ་ག་ཚད་དེ་སླེབས་ཐུབ་ས་རེད། རེད་པ། ཨོ། རྐང་ལི་ལྔ་དྲུག་ཨོ་དེ་ས་ཅིག་རྒྱུག་ན་འགྲིག་གི་རེད་པ། རྩེད་མོ་རེད་པ། དེ་ཙམ་ཅིག་ཧེ་བག་ཡིན་ན་འགྲིག་གི་རེད་མ་གཏོགས་ཡིན་གཅིག་མིན་གཉིས་ཨ་ནི་ཁེ་ཕང་ཆེན་པོ་ཅིག་ཁྱད་པར་ཆེན་པོ་ཅིག་རྒྱུག་གི་རེད་ཡོད་མ་རེད་དེ། དེ་ཚོ་ཚང་མ་དེ་ཡོན་ཏན་མེད་པའི་རྟགས་མཚན་ལྐུགས་པ་གཟའ་རོ་གི་ཆགས་ཀྱི་རེད། འཛམ་གླིང་ག་ས་ག་ལ་དེ་འདྲ་འདུག་ཏུ་མི་འདུག་དེ་དང་ག་ཚོད་ཡོད་ན་ཡང་རྟ་རྒྱུག་ས་གི་ཆ་རྐྱེན་འདྲ་གི་ཡོད་མ་རེད། རྟ་གི་ཚད་གི་འདྲ་གི་ཡོད་མ་རེད། དཔེར་ན་རྟ་གཅིག་དང་ར་གཅིག་རྒྱུག་དང་རེད་པ། ཨ་ནི་མི་ལོ་100ཅན་གཅིག་དང་ཕོ་གསར་ལོ་25ཅན་གཅིག་རྒྱུག་དང་དེ་ཚོ་ཚང་མ་སོ་སོ་གི་ལུས་པོ་ཚད་དང་འདྲ་མི་འདྲ་ཡོད་པ་རེད། རྟ་ཡིན་ན་རྟ་ཚང་མ་གཅིག་པ་མ་རེད། ཨོ། བྱས་ཙང་མོ་ཊ་ཡིན་ན་མོ་ཊ་ཚང་མ་གཅིག་པ་རེད་མི་འདུག་བ། ཚད་གཅིག་པ་མེད་མི་གི་ལས་ཀ་བཟོ་ཡ་དེ་ལྐུགས་པ་གཟའ་རོ་ཀླ་ཀློ་ཡིན་པའི་གི་རྟགས་མཚན་རེད་ཟེར་ཡ་དེ་ཡིན། ཨ་ནི་སྙིང་རྗེ་མེད་པའི་གི་རྟགས་མཚན་རེད་ཟེར་ཡ་དེ་ཡིན། མ་གཞི་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་དབང་སྒྱུར་དེ་ལོ་700ལྷག་ཅིག་བྱས་པ་རེད། དེ་ནས་མི་དེ་མགོ་སྐོར་རྐྱང་རྐྱང་གི་དབང་དུ་བརྩིས་ལས་མི་ཐོག་ཚོ་ལ་ཡིན་སློབ་སྦྱོང་བྱེད་མ་བཅུག་ཨ་ནི་ཀླད་པ་ད་རུང་ལ་དུས་རབས་17་18པ་གི་ནང་ལ་བསྡད་བསྡད་ཡོད་རེད། འཛམ་གླིང་འདི་ག་ནས་དུས་རབས་21པ་སླེབས་ཚར་ཏེ་ང་ཚོ་ཤ་ཁྲག་དེ་དུས་རབས་21པ་སླེབས་པ་དེ་ད་རུང་ལ་ཨ་ནི་ལོ་དུས་རབས་17་18་19པ་དེ་འདྲ་གི་ནང་ལ་བསྡད་བསྡད་འདུག་བ། ཨོ་དེ་ཚང་མ་གཟབ་གཟབ་ཀྱིས་ཕ་བཟང་བུ་བཟང་། ཁྱེད་ཚོ་འགྲོ་བ་མི་ཡི་ཡིན་དང་འགྲོ་བ་མི་ཡི་གི་འཚོ་བ་ཅིག་བྱེད་རོགས་གྱིས་ཟེར་ཡ་གི་རེ་འབོད་དེ་གཅིག་ཡིན། 2026ལོ་ཡི་གི་ལི་ཐང་གི་རྟ་རྒྱུག་གི་ཁྲོད་དུ་ནང་ཀི་ལོ་མི་ཊར་42རྒྱུག་པ་སོང་ཙང་རྟ་གཅིག་འདུག་ཟེར་ནས་ཤི་བ་རེད། ཤི་ཡོད་པ་སོང་ཙང་རྟ་རྒྱུག་གི་རྒྱུག་ས་གི་ས་ཆ་གི་རྒྱང་ཐག་དེ་རིང་དྲགས་འདུག་རིང་དྲགས་འདུག་ཟེར་ནས་དེ་ཉིད་འདུག་ཟེར་ནས་རྟ་དེ་ཤི་བ་རེད་ཟེར། ད་དེའི་ཐོག་ནས་ཡ་ཁ་བ་གངས་ཅན་ལྗོངས་སུ་ནས་བོད་རིགས་ཀྱི་བྱེད་སྒོ་སྣ་ཚོགས་ག་འདྲ་ཅིག་ཡིན་ན་དེ་ཚོའི་ཐོག་ནས་འགྲིག་དང་མ་འགྲིག་གི་ཐོག་ནས་བསམ་ཚུལ་སྟོན་མཁན་གྱི་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་འདུག་ཟེར་ནས་བསམ་ཚུལ་བཏོན་པ་རེད། ཁྱད་པར་དུ་དེ་འདྲ་གི་བསམ་ཚུལ་ཤུགས་ཆེན་པོ་སྟོན་མཁན་གྱི་ཨ་ནི་ཅིག་ན་གཞོན་རྒྱུད་ལྡན་གྱི་ཨ་ནི་རྒན་ཐུབ་བསྟན་ཕུན་ཚོགས་དེ་འདུག་ཟེར་བསམ་ཚུལ་ཆེན་པོ་སྟོན་མཁན་ཞིག་རེད། དེ་འདྲ་སོང་ཙང་དེ་རིང་གོང་དུ་ང་ཚོ་མཉམ་དུ་བལྟ་བ་དེ་ཨ་ནི་རྒན་ཐུབ་བསྟན་ཕུན་ཚོགས་ཀྱི་སྐབས་དེ་དུས་ཀྱི་ད་རྟ་རྒྱུག་དང་འབྲེལ་གྱི་བསམ་ཚུལ་དེ་རེད་ཟེར་དེ་ཞུ་འདོད་བྱུང་། ད་ཡིན་ན་ཡང་ད་ལྟ་ང་ཚོ་ལོ་འགའ་ཤས་ཅིག་གི་གོང་ནང་ལོགས་ནས་ག་རེ་ཆགས་རེད་ཟེར་བ་ཡིན་ན། ཕྱི་རྒྱལ་ཁག་དེ་ཚོ་ནང་ད་ཡུ་རོབ་དང་དེ་ཚོ་བཙལ་དེ་ནང་དེ་ཉིད་ཀྱི་ད་རྐང་རྩེད་སྤོ་ལོ་རུ་ཁག་རུ་ཁག་བྱས་ནས་ཡིན་གྱི་པེ་ཤ་མང་པོ་བཞག་འདུག་ཟེར་གཏུག་འདུག་ཨ། དེ་གཏུག་པ་ནང་བཞིན་གྱི་ད་ལྟ་ང་ཚོ་བོད་ནང་ལོགས་ནས་ག་རེ་ཆགས་ཡོད་རེད་ཟེར། ལོ་མང་པོ་ཅིག་རིང་ནས་ཨ་ནི་རྟ་རྒྱུག་དགོས་ནས། འོ་ད་དེའི་ཐོག་ནང་ལོགས་ནས་རྟ་རྒྱུག་ཤག་ལས་ད་དེ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་དང་གཅིག་པ་འདྲ་བོ་ཅིག་འདུག་ཟེར་ནས་ད་བོད་ནང་ལོགས་ཚུར་ཆགས་འདི་ཡོད་རེད། སོ་སོ་སོ་རྟ་དེ་ཚོ་གོང་ཆེན་པོ་སྤྲད། རྟ་དེ་ཚོ་ཉར། རྟ་རྒྱུག་ག་འགྲོ། འོ་ད་འདུག་ཟེར་ནས་ནི་རྟ་རྩེད་ཀྱི་འགྲན་བསྡུར་འདུག་ཟེར་ནས་ད་བོད་ཀྱི་ས་ཆ་ག་ས་ནང་ལོགས་འདུག་ཟེར་རྒྱུག་པ་རེད། ད་རྒྱུག་པའི་གི་བརྒྱུད་རིམ་གྱི་ཁྲོད་དུ་ནང་ཁོ་ཚོས་ག་རེ་རེད་ཟེར་བ་ཡིན་ན། རྟ་རྒྱུག་དགོས་ཡ་དེ་བོད་ཀྱི་ད་རིག་གནས་ཅིག་ཡིན་ལབ། བོད་ཀྱི་རྟ་རྩེད་རིག་གནས་ཡིན་ཟེར། ད་དེ་གི་ང་ཚོས་རིག་གནས་ཅིག་ཡིན་ལབ་ཡོང་དུས་ནི་ང་ཚོས་དེའི་ཐོག་ནང་བསམ་གཏོང་དགོས་ཡ་ད་མང་པོ་ཅིག་ཡོད་ད། འོ་ན་རྟ་རྩེད་རིག་གནས་ཟེར་བ་དེ་རྟ་རྒྱུག་ཤག་ལས་ཡ་གི་དེ་འདྲ་གི་རིག་གནས་དེ་ཐོག་མ་ག་བ་ནང་དར་འགྱོ་རེད། ཨ་ནི་ད་ལྟ་ག་དང་ག་བ་ལ་རྒྱུན་འཛིན་བྱེད་ཀྱི་ཡོད་རེད་ཟེར་དུས་ཚོད་ཀྱི་ཐོག་ནས་ང་ཚོ་བསམ་བཏང་བ་ཡིན་ན། ཨ་ནི་ཅིག་རྟ་རྩེད་ཀྱི་རིང་རྟ་རྒྱུག་ཡག་གི་དེ་འདྲ་གི་འགྲན་རྩོད་ཀྱི་རིག་གནས་ཅིག་ཡོད་རེད། རིག་གནས་དེ་ཨ་ནི་ཅིག་གསལ་པོ་གསལ་རྐྱང་ནི་ད་ལྟ་འཛམ་བུ་གླིང་སྒང་དུ་སུས་ཡང་ལབ་ཐུབ་ཡོད་མ་རེད། ཡིན་ན་རྟོག་ཞིབ་པ་དེ་ཚོ་ཚོད་དཔག་བྱས་ནས་ད་འདུག་བྱས་ནས་བཤད་ཆོག་ཆོག་གི་གནས་ཚུལ་ཁ་ཤས་ཅིག་ཡོད་རེད། ད་ཚོད་དཔག་གི་རང་བཞིན་དེ་སྐད་བྲིས་དེ་ནི་ག་རེ་རེད་ཟེར་ཡིན་ན། རྟ་རྩེད་ཀྱི་རྒྱུག་ཤར་ལས་ཡ་ཅིག་ཡོད་ར། ཨོ་དེ་སྐད་བྲིས་དེ་ག་རེ་བྱས་ནས་སླེབས་ཤག་ཟེར་ཡིན་ན། ཨ་ནི་ང་ཚོས་ལོ་5000་ཙམ་གང་ནང་ལོགས་ནང་དེ་ནི་དེ་ནང་ལོགས་སླེབས་ཤག་ལབ་ཡོད་ད། ང་ཚོ་དཀྱིལ་ཤར་གྱི་ཁུལ་གྱི་ད་ཅི་ཡུ་རོབ་དང་ཤར་མ་དང་ད་ག་ལོག་གི་རེད། ད་ང་ཚོས་ཨེ་ཤི་ཡ་དང་ནུབ་ཕྱོགས་གཉིས་ཀྱི་ས་མཚམས་ཀྱི་རྒྱལ་ཁབ་དེ་ཚོ་འདུག་ཨ། འོ་དེ་ཚོ་གི་ས་གནས་ནས་དར་ཤག་ལབ་ད་ཚོད་དཔག་ཅིག་འདུག་སེ་བྱས་ཡོད་རེད། ད་དེ་ཚོ་ཁྲིད་དུ་ཕར་གཡུག་ཞོག་འོ་ན་ང་ཚོ་བོད་ཀྱི་ཐོག་ནང་རྟ་རྩེད་ཀྱི་རིག་གནས་དེ་ག་དུས་དར་གྱི་ཡོད་རེད། ག་བ་ནས་འགོ་བཙུགས་པ་རེད་ཟེར་དེ་ཡང་གནས་གསལ་པོ་ཡོད་མ་རེད། ད་ང་ཚོ་གནས་གསལ་པོ་ཡོད་མ་རེད། ད་དེའི་ཐོག་ནས་ག་འདྲས་དར་ཡིན་ན་བསམ་གི་ང་ཚོས་ཨ་ནི་ཅིག་ད་བསམ་ཅིག་གཏོང་དགོས་ཀྱི་ཡོད་རེད། ག་འདྲས་དར་ཡིན་ན་ཟེར་དྲི་བ་དེ་སླེབས། དྲི་བ་དེ་ནན་ཏན་གྱིས་བརྗོད་ཐུབ་བྱེད་དགོས་རེད། ནན་ཏན་དེའི་ཐོག་ནས་རིགས་གཅིག་གིས་ཧམ་པ་ཧམ་བཤད་བྱས་ནས་ཨ་ནི་རེད་རེད་ཟེར་ཐག་བཅད་ནས་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ཡིན་ན་དུས་ཚོད་སྤྲད་དེ། ཡང་ཚན་རིག་དང་དེ་འདྲ་གི་རྟོག་ཞིབ་ཞིབ་འཇུག་བྱས་ཡོད་རེད། ཁོ་རེ་མ་ཐིག་འགྲོ་གི་ཡོད་རེད། ཁོ་རེ་ཁོ་ཚོ་སྦོ་ལུག་འགྲོ་གི་ཡོད་རེད་ཟེར་དེ་རེད། གང་ལྟར་ཀྱང་ང་ཚོ་བོད་ཀྱི་མཐོ་སྒང་གི་བོད་ཀྱི་ཐོག་ནས་ཡ། ཨ་ནི་ག་རེ་རེད་ཟེར་ན། བོད་ཟེར་བ་དེ་ཆགས་ནས་དུས་ཚོད་ག་ཚོད་འགྲོ་རེད། མཐོ་སྒང་གི་བོད་ས་ཐོག་དེ་ལ་ཡ། ཨ་ནི་སྲོག་ཆགས་ཆགས་ནས་ལོ་ག་ཚོད་འགྲོ་རེད། དེའི་རྗེས་སུ་ནས་མི་སླེབས་ནས་ལོ་ག་ཚོད་འགྲོ་རེད། ཨ་ནི་མི་དང་རྟ་གི་ད། མི་གིས་རྟ་ཞོན་ནས་ད་དེ་འདྲ་གི་འགྲན་རྩོད་དེ་ག་དུས་སླེབས་རེད་ཟེར་དྲི་བ་དེ་ཚང་མའི་གི་ལན་དེ་ང་ཚོས་རོབ་ཏུ་རོབ་ཀྱིས་ད་རྟོག་ཞིབ་གནང་བྱས་ད་ག་རེ་རེད་ཟེར་ན་ང་ཚོས་དེ་འདྲ་བྱས་ནས་གཞི་བཞག་ནས་སྐད་ཆ་བཤད་ཡ་ཡིན་ན། ད་ལྟ་ང་ཚོས་རིགས་རྫས་ཀྱི་རྟོག་ཞིབ་པ་དང་གནའ་རྫས་ཀྱི་རྟོག་ཞིབ་པ་དེ་ཚོ་གྲས་དེ་གི་རྙེད་སོན་བྱུང་བའི་གི་དངོས་པོ་དེ་ཚོ་ལ་ཡ་གཞི་བཞག་ནས་ང་ཚོས་བསམ་བློ་བཏང་བྱས་བཤད་ཡ་ཡིན་ན། ཨ་ནི་ང་ཚོ་བོད་ཟེར་གི་ས་གཞི་དེ་ཆགས་ཡོད་གི་དེའི་སྒང་ནས་ཡ། སེམས་ཅན་སྲོག་ཆགས་ནང་བྱས་ན་ཐོག་མ་བྱས་པ་ཡིན་ན་ད་ལྟ་ང་ཚོ་འབྲོང་ཡོད་ར། འབྲོང་། འབྲོང་དེ་འདུག་སེ་བྱས་སླེབས་ཤག་ལབ་ཡོད་ར། ད་འབྲོང་སླེབས་གི་ད་ང་ཚོས་རྟོག་ཞིབ་ནང་དེ་འདྲ་བྱས་ཡོད་དུས་འབྲོང་གི་ག་རེ་ཡོད་རེད་ཟེར་ཡིན་ན། ཨ་ནི་ལོ་ག་དུས་ནས་འབྲོང་དེ་ནས་ཆགས་འགྱོ་རེད་ཟེར་ཚོད་དཔག་ནང་བཤད་ཡོད་རེད། ལོ་ས་ཡ་16་གཡས་གཡོན་ནང་ལོགས་ན་འབྲོང་ཟེར་བ་དེ་མཐོ་སྒང་བོད་ཀྱི་ས་ཐོག་ནང་ལོགས་ན་ཆགས་བཞག་འགྱོ་གི་སྲོག་ཆགས་ཅིག་འདུག་སེ་བྱས་ནས་རེད་ཤག་ཟེར་ཐག་དང་། དེ་གི་ད་ལྟ་འབྲོང་གི་འགྱུར་རྡོ་ཅིག་འདུག་སེ་བྱས་ནས་འབྲོང་གི་ཆ་ཤས་ཅིག་གི་འགྱུར་རྡོ་ཅིག་འོ་ད་དེའི་ཐོག་ནས་ཡང་ཅིག་དེ་འདྲ་སླེབས་ཤག་ཟེར་ད་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ཅིག་རེད། འོ་ན་མི་ཟེར་བ་དེ་ག་དུས་སླེབས་ཤག་ཟེར་བ་ཡིན་ན། ཨ་ནི་མི་ཟེར་བ་དེ་ད་ལྟ་ང་ཚོས་ལོ་གཅིག་མི་གི་ཐོག་ནས་ཡིན་ན། ད་མི་གི་གོ་རིམ་ཁ་ཤས་ཅིག་བཤད་ཡོད་རེད། མི་གི་གོ་རིམ་ཁ་ཤས་ཅིག་ནང་ལོགས་ནས་སྤྲ་མི་ཟེར་ན་ང་ཚོ་ལྷོ་ཕྱོགས་ཀྱི་སྡོད་མཁན་དེ་ཚོ་ཡིན་ན་མེ་སོར་གྱི་གཅན་གཟན་ཁང་ནང་ལོགས་ནས་བཀག་བཞག་འཇོག་གི་ཨ་ནི་མི་ཚོ་གི་མི་འདྲ་མི་འདྲ་ལོག་ནས་ང་ཚོ་བོད་ཡིན་ན་སྤྲ་མི་ནང་ལོག་འདུག་འོ་དེ་ཅིག་ཡོད་རེད། འོ་དེ་འདྲ་གི་རིགས་འདྲ་བོ་ཅིག་འདུག་བྱས་ནས་སྐབས་དེ་དུས་ནང་ལོགས་ནས་ལོ་10000་གང་ནང་ལོགས་འདུག་བྱས་སླེབས་ཤག་ད་སླེབས་པ་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོས་བོད་ཀྱི་བསང་ཆུང་རྫོང་མ་རེད། དེ་ནང་ལོགས་ནས་ག་རེ་རྙེད་ཡ་རེད་ཟེར། ཁོས་གི་འདི་མ་སོ་ཅིག་རྙེད་ཡ་རེད། སོ་མ་ཁ་ཅིག་འོ་དེ་རྙེད་ཡ་དེའི་ཐོག་ནས་རྟོག་ཞིབ་བྱས་དུས་ག་རེ་ཟེར་ན་ཨ་ནི་དེ་ལོ་ག་ཚོད་འགྲོ་ཚར་ཤག་ཟེར། ལོ་10000་ལྷག་ཙམ་འགྲོ་ཚར་འཇོག་གི་དེ་འདྲས་ཅིག་རེད་ཤག་ལབ་ཡོད་རེད། ད་དེའི་འོག་ནང་ལོགས་ནས་ག་རེ་བྱས་ཟེར་ན་དེ་ནི་ང་ཚོ་འབྲོག་ལས་ཟེར་བ་དེ། བོད་ནང་ལོགས་ཞིང་འབྲོག་ལས་འགོ་བཙུགས་ནས། ཨ་ནི་མི་སླེབས། ཨ་ནི་མི་གི་ད་ད་ལྟའི་གི་ཆ་ནས་ད་ལྟའི་དེང་རབས་ཀྱི་མི་ལབ་དགོས་མ་རེད། འོ་དེ་འདྲའི་གི་བཟོ་ལྟ་དེ་ད་བོད་ནང་ལོགས་སླེབས་ནས་ག་དུས་ད་ལས་ཀ་ག་དུས་ལས་ཤག་ཟེར་བ་ཡིན་ན་ད་ག་པར་རྙེད་ཀྱི་འདུག་ཟེར་བ་ཡིན་ན་ད་ལྟ་ང་ཚོས་དེ་ནང་ལོགས་ཅིག་རྙེད་ཡོད་རེད། ཉག་ཆུ་ཁུལ་ནང་། ཉག་ཆུ་ཁུལ་ནང་ལོགས་ནས་ག་རེ་རྙེད་ཡོད་རེད་ཟེར་ན། ཨ་ནི་ང་ཚོས་སྐབས་དེ་དུས་ཀྱི་འབྲོག་ལས་བྱེད་ཀྱི་དཔང་རྟགས་གནང་ཡོད་དེ། ད་འབྲོག་པའི་གི་ད་ཡོ་བྱད་ཟེར་ན་མི་འདུག་དེ་འདྲའི་གི་ཁ་ཤས་ཅིག་འདུག་ཟེར་བྱས་རྙེད་པའི་སྐད་ཆ་རེད། ད་ཞིང་ལས་ཟེར་བ་དེ་ང་ཚོ་བོད་ནང་འགོ་ག་དུས་བཙུགས་ཤག་ཟེར་བ་རེད། ཨ་ནི་ལོ་5000་གོང་ནང་ལ་བཙུགས་ཤག་ཟེར། ལོ་5000་གོང་ནང་ཞིང་ལས་ཀྱི་འགོ་ས་ཆ་ག་པར་བཙུགས་ཤག་ཟེར་བ་རེད། ང་ཚོ་གི་ག་པར་རྙེད་ཡོད་རེད་ཟེར། ཆབ་མདོ་གི་ས་ཁུལ་ནང་ལོགས་ནས་ཨ་ནི་ཞིང་ལས་བྱེད་ཀྱི་དཔང་རྟགས་དང་དེ་འདྲ་གི་ཅིག་རྙེད་འདུག་ཡོད་རེད། ད་དེ་ཚོ་ཁྲིད་དེ་ང་ཚོས་ད་ལྟ་ག་རེ་ལབ་དགོས་ཀྱི་རེད། ད་གནའ་རྫས་རྟོག་ཞིབ་པ་དེ་ཚོ་གིས་འདུག་སེ་བྱས་ནས་རྙེད་འདུག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་འབྲོག་ལས་ཟེར་གི་དེ་ཡི་གི་བརྒྱུད་རིམ་འགོ་བཙུགས་འཇོག་རེད་ཟེར་བ་ཡིན་ན་ད་ལྟ་གོང་དུ་ནང་ང་ཚོ་ཁ་བ་གངས་ཅན་ལྗོངས་ནས་ཆ་བཞག་འཇོག་གི་ཨ་ནི་ཅིག་འབྲོང་འདུག་ཨ། འབྲོང་། འབྲོང་དེ་ག་རེ་བྱས་ཟེར་ན་ཨ་ནི་མི་གིས་ག་ལེ་བྱས་འབྲེལ་བ་བྱས། མི་དང་བདག་པོ་བྱས། ཨ་ནི་འབྲོང་དང་མི་གཉིས་འབྲེལ་བ་བྱས་འདུས་བྱས་ཟེར་ན་མི་འདུག་མཉམ་དུ་འདུག་སེ་བྱས་ནས་འཚོ་བ་བྱས་ནས་ད་མི་གིས་ག་རེ་ལབ་དགོས་ཀྱི་འབྲོང་དེ་ཚོ་ཉར། ཨ་ནི་འདུག་སེ་བྱས་འབྲོག་པ་དེ་འགོ་བཙུགས་བཞག་ལབ་ཡོད། ཨ་ནི་དེ་དང་མཉམ་དུ་རྟ་དེ་ཚོ་རྐྱང་གི་རེད་ར། རྐྱང་གི་རེད་འདུག་སེ་བྱས་ནས་འདུག་སེ་བྱས་ནས་ཨ་ནི་རྟ་དེ་ཚོ་ཉར་ཚགས་བྱས་ད་དེ་ཚོ་ཞིག་འགོ་བཙུགས་བཞག་ཟེར། སྐབས་དེ་དུས་ནང་ལོགས་ན་དེ་ནི་ཅིག་ལོ་10000་གོང་ནས་ཡ་ཨ་ནི་ང་ཚོ་བོད་ནང་ཡ་རྟ་རྩེད་ཀྱི་འགྲན་བསྡུར་ཡོད་དང་ཡོད་མ་རེད་ཟེར་ན་ད་ལྟ་ང་ཚོ་དཔང་རྟགས་གང་ཡང་རྙེད་ཡོད་མ་རེད། ཚོད་དཔག་བྱས་ན་ཨ་ནི་ལོ་10000་གོང་ནང་ལོགས་ན་ང་ཚོ་བོད་ནང་ཡ་ཨ་ནི་རྟ་རྩེད་ཀྱི་རིག་གནས་དེ་ཡོད་དགོས་ཡོད་པའི་གི་ད་ག་ལབ་དགོས་ཀྱི་རེད། བཟོ་འདྲ་བོ་ཅིག་ཡོད་རེད། ད་ང་ཚོ་ཚོད་དཔག་བྱས་པ་ཡིན་ན་ཨ་ནི་འབྲོག་ལས་བྱས་འབྲོག་པ་དེ་ཚོ་ག་རེ་བྱས་ཡོད་ཟེར་ན་ཨ་ནི་སོ་སོ་འགྲོ་མི་ཐུབ་ར། སོ་སོ་འགྲོ་མི་ཐུབ་རེད་ཅིག་ཞོན་ནས་ད་ག་རེ་ལབ་དགོས་ཀྱི་སོ་སེམས་ཅན་དེ་ཚོ་དེ་འདྲ་ཡག་བསམ་བཏང་ཡོད་ར། ད་དེ་བཏང་རེད། རྟ་དེ་ཚོ་ཞོན་འདུག་བྱས་འགྲོ་ནས་ད་དེ་འདྲ་གི་འགོ་བཙུགས་ཡོད་རེད་བསམ། དེ་ཉིད་དེ་མི་ཚད་ཁོ་ཚོ་ཕན་ཚུན་འགྲན་བསྡུར་ནང་བྱས་རྟ་རྒྱུག་པ་དང་དེ་འདྲ་གི་རིག་གནས་ཅིག་ཡོད་ར། སྐབས་དེ་དུས་ནང་ལོ་10000་གོང་ནས་འགོ་བཙུགས་འཇོག་རེད་བསམ་ཡོད་རེད། ད་ཡིན་ན་བརྒྱུད་རིམ་གྱི་ཐོག་ནས་མར་བཤད་ཡོད་རེད། དེ་ཉིད་ང་ཚོས་ག་རེ་ཟེར་ན་བཙན་པོའི་གི་དམག་སྒར་དང་། ཨ་ནི་བཙན་པོའི་གི་དུས་རབས་དེ་སྐད་དེ་དུས་ནང་ཨ་ནི་རྟ་རྩེད་ཀྱི་རིག་གནས་དེ་དར་རྒྱས་ཆེར་འགྲོ་ཡོད་པ་དེ་ང་ཚོས་གསལ་པོ་རྟོགས་ཐུབ་ཡོད། ད་དེའི་རྗེས་སུ་ནང་ལོགས་ང་ཚོ་བོད་སིལ་བུ་ཐོར་བའི་རྗེས་སུ་ནང་ལོགས་དེ་ནས་གླིང་གི་ནང་ལོགས་ནང་ཨ་ནི་རྟ་རྩེད་ཀྱི་འགྲན་བསྡུར། གླིང་གེ་སར་གྱི་རྟ་རྒྱུག་གི་ད་རུང་ད་དེ་འདྲའི་གི་རིག་གནས་དེ་ཚོ་རྟ་རྩེད་ཀྱི་རིག་གནས་ཅིག་ཡོད་རེད། འོ་ད་དེ་ཚོའི་དུས་ནས་ད་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ང་ཚོ་ཡ་རྟ་རྩེད་ཀྱི་རིག་གནས་དེ་ཚོ་ནི་གལ་ཆེན་པོ་རེད། ད་ཅིག་བོད་ཀྱི་གནའ་ཡི་གི་རིག་གནས་ཆེན་པོ་ཅིག་ཡིན་ད་རུང་དང་ད་དུས་སུ་བཤད་ནས་ཨ་ནི་ཅིག་ཁ་བ་གངས་ཅན་ལྗོངས་འདུས་པའི་གི་བོད་རིགས་སྤུན་ཟླ་རྣམ་པ་ཚོ་ཨ་ནི་རྟ་རྩེད་ཀྱི་འགྲན་བསྡུར་དེ་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་རྐང་རྩེད་སྤོ་ལོ་འགྲན་བསྡུར་བྱས་པ་ནང་བཞིན་གྱི་ད་དུས་སུ་བྱས་ནས་འགོ་བཙུགས་ནས་མང་པོ་བྱས་པ་རེད་ལ། ད་དེའི་བརྒྱུད་རིམ་ཁྲོད་དུ་རྟ་རྩེད་ཀྱི་བརྒྱུད་རིམ་དེ་ཚོ་མཚོན་ཆའི་དུད་འགྲོ་ནི་ད་སྡུག་པོ་བཏང་གི་ཡོད་རེད། ད་དེ་འདྲའི་དཀའ་ངལ་བཟོ་གི་ཡོད་རེད། ད་དེ་ཚོ་མང་པོ་ཅིག་ད་དགག་པ་རྒྱག་མཁན་གྱི་ད་བོད་ཟེར་བ་དེ་དངོས་གནས་དྲང་གནས་དྲེད་མོང་དང་གཅིག་པ་རེད་ལབ་འདུག་སེམས་ཅན་དྲེད་མོང་དང་གཅིག་པ་རེད། སྙིང་རྗེ་མེད་མཁན་གྱི་དྲེད་མོང་དང་གཅིག་པ་རེད་ཟེར་ད་དུས་སུ་ལབ་འདུག་ད་རྒན་ཐུབ་བསྟན་ཕུན་ཚོགས་ཚོ་དགག་པ་རྒྱག་སྟངས་ཅིག་ཡོད་ར། ཡིན་ནའང་རྟ་རྩེད་ཀྱི་འགྲན་བསྡུར་གྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ང་མཐོང་ཚུལ་ནང་བསམ་ཚུལ་ནང་ཅིག་ཡོད་ར། ད་ལྟ་ལི་ཐང་གི་རྟ་རྒྱུག་འདི་དང་ཀི་ལོ་མི་ཊར་42རྒྱུག་ཡ་དེ་ད་ཚད་ལས་བརྒལ་བ་རེད། ད་དེ་ག་རེ་ཟེར་ན་སེམས་ཅན་དུད་འགྲོ་དེ་ཚོ་དེ་འདྲ་རྒྱུག་ཐུབ་ཀྱི་ཡོད་མ་རེད། རྒྱུག་ཐུབ་ཀྱི་མེད་པ་སོང་ཙང་ད་དེ་འདྲ་གི་རྒྱུག་ཐུབ་མཁན་དེ་སུ་ཡོད་རེད་ཟེར་ན་གཟིག་དེ་ཚོ་ཡོད། གཟིག་དེ་ཚོ་ཞེ་པོ་རྒྱུག་ཐུབ་ད་ཁོ། ད་དེ་རེད་མ་གཏོགས་ད་ལྟ་ང་ཚོའི་གི་དེ་ཚོ་ཡིན་ན་དེ་འདྲ་གི་རྒྱུག་ཐུབ་ཀྱི་མ་རེད། རྟ་དེ་ཚོ་ཡིན་ན་དེ་འདྲ་རྒྱུག་ཐུབ་ཀྱི་མ་རེད་ཟེར་ཏེ། གཅན་གཟན་གྱི་རིགས་དེ་ཚོ་ཤུགས་ཆེ་བ་རྒྱུག་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ང་ཚོའི་གི་སྒོ་ཟོག་སེམས་ཅན་དེ་ཚོ་དེ་འདྲ་རྒྱུག་ཐུབ་ཀྱི་མེད་པ་སོང་ཙང་རྒྱུག་མ་ཐུབ་ཙ་ཅིག་ནས་རྒྱུག་ནས་དེ་འདྲ་གི་ཨུ་ཚུགས་བྱས་འདུག་ཟེར་འགྲོ་བ་ཡིན་ན་ཨ་ནི་ད་ལྟ་ཕར་ཕྱོགས་ག་རེ་ལབ་དགོས་ཀྱི་རེད། ཨ་ནི་རྟ་གི་ད་ག་རེ་ཨ་ནི་འདུག་ཟེར་ནས་ཤི་འགྲོ་གི་འདུག་གཅིག་བྱས། གཉིས་པ་གཅིག་ནི་ང་ཚོ་ཆ་རྐྱེན་ག་རེ་ཟེར་ན་དུད་འགྲོ་དེ་ཚོ་ནང་ལོགས་ནས་དེ་འདྲ་གི་རྒྱུག་གི་སྐབས་སུ་ནང་ལོགས་ནས་ཨ་ནི་རྟ་ཡི་གི་ལུས་ནས་ཡ་ཨ་ནི་རྟ་ལ་ནད་དང་ན་ཚ་དེ་ཚོ་འདུག་བས། ད་དེ་ཚོ་སྤྲད་དེ་བརྟག་དཔྱད་བྱེད་ཡ་དང་ཟོག་སྨན་གྱི་སྨན་པ་བསྟེན་ཡ་དང་དེ་ཚོ་སྤྲད་དེ་ང་ཚོ་ད་ལྟ་ཡིན་ན་བོད་ནང་ལ་ཚད་ཡག་པོ་ནང་ཡོད་མ་རེད་བསམ་གི་འདུག་དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་རྟ་རྩེད་ཀྱི་རིག་གནས་དེ་རྒྱུན་འཛིན་བྱེད་འདོད་ཡོད་པ་ཡིན་ན་དེ་དང་མཉམ་དུ་ནི་ཡ་ཨ་ནི་རྟ་ཡི་གི་བདེ་ཐང་གི་ཐོག་ནས་ཨ་ནི་ཅིག་ད་ག་རེ་ལབ་དགོས། བརྟག་དཔྱད་བྱེད་མཁན་སྨན་པ་དང་དེ་ཚོ་སྤྲད་དེ་དར་རྒྱས་གཏོང་དགོས་གལ་ཆེན་པོ་རེད་བསམ། ད་ཡིན་ན་རྟ་རྩེད་འགྲན་བསྡུར་དེ་ཐག་ཉེ་པོ་ཉེ་པོ་འདུག་ཟེར་རྒྱུ་ཡོད་རེད། རྟ་རྩེད་དེ་ད་སྤྱིར་བཏང་རྩེད་ཀྱི་ཆ་ནས་ཨ་ནི་ང་ཚོ་ཞིང་འབྲོག་ལས་རེད། ཁྱད་པར་དུ་འབྲོག་ལས་རེད། དེ་ཚོ་སྤྲད་དེ་རྟ་རྩེད་ཀྱི་འགྲན་བསྡུར་དེ་ཚོ་གནའ་ཡི་གི་སྲོལ་རྒྱུན་གྱི་ད་རིག་གནས་ཀྱི་ཆ་ཤས་ཅིག་ཡིན་པ་སོང་ཙང་རྒྱུན་འཛིན་དགོས་ཀྱི་འདུག་ན་ཨ་ནི་ག་རེ་རེད་ཟེར་བ་ཡིན་ན་ད། ཐག་ཉེ་དུ་འཇུག་རོགས་གནང་ཟེར་ཏེ་བླ་རྒན་གྱིས་དེ་འབོད་སྐུལ་བྱེད་འདོད་བྱུང་སོང་། ཡིན་ནའང་ཁ་སང་ད་རེས་དུས་རབས་21པའི་སླེབས་པ་སོང་ཙང་ཨ་ནི་འཛམ་བུ་གླིང་མི་གཞན་དང་གཞན་དག་གིས་ག་རེ་འགྲན་བསྡུར་བྱེད་ཀྱི་འདུག་ཟེར་བ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཀླད་པ་ཕར་བེད་སྤྱོད་བཏང་ད་ལྟ་སྔ་མ་སྔ་མ་གི་ང་ཚོ་བྱེད་འདོད་ཀྱི་ཡོད་ར། ཨོ་དེ་འདྲ་གི་ང་ཚོ་རྟ་རྒྱུག་ཡ་དང་ཨ་ནི་ཅིག་ཁོ་ཚོ་གི་འཛིང་ཡ་དང་དམག་རྒྱག་ཡ་དང་ཞིང་ལས་བྱེད་ཡ་དང་འབྲོག་ལས་བྱེད་ཡ་དང་ལས་ཀ་ཚང་མ་དེ་ག་རེ་ནས་བཀོད་གཏོང་བྱེད་ཀྱི་ཡོད་རེད་ཟེར་ན་འཕྲུལ་ཆས་ནས་བཀོད་གཏོང་བྱེད་ཀྱི་འདུག་འཕྲུལ་ལས་ནང་ལོགས། ད་དེ་འདྲའི་གི་སེམས་ཅན་དུད་འགྲོ་དེ་ཚོའི་གི་འདི་ཡིན་ན་འདྲ་མི་སེམས་སྲོག་ཆགས་ག་འདྲ་ཡིན་ན་དེ་ཚོའི་གི་འདྲ་གཟུགས་བཟོ། འདྲ་གཟུགས་མཉམ་དུ་ནི་ང་ཚོའི་གི་ཀླད་པ་གི་ཚོ་ན་དེ་སྤྲད། ད་ག་ལབ་རྒྱུ་རེད། ད་ནི་ང་ཚོའི་གི་གློག་ཀླད་མཐུད་རྒྱུ། ཨ་ནི་AI དེ་ཚོ་མཐུད་རྒྱུ་འདུག་ཟེར་ནས་འགུལ་བཅུག་ད་དེའི་ཐོག་ལས་ཀ་ལས་འགྲན་རྩོད་བྱེད་ཀྱི་འདུག་འགྲན་རྩོད་དེ་ཚོའི་གི་བརྒྱུད་རིམ་དུ་ནང་ཨ་ནི་ད་ག་རེ་ལབ་རྒྱུ་རེད། ལྡོག་ཏུ་མེད་པ་དང་གཡོལ་ཐབས་མེད་པ་དེ་འདྲ་ཆགས་འདུག་ཡོད། དེ་འདྲ་སོང་ཙང་ཨ་ནི་བསམ་བློའི་ཁ་ཕྱོགས་དེ་ང་ཚོ་འཇིག་རྟེན་གྱི་ཁམས་འདི་ནང་ལོགས་འཛམ་བུ་གླིང་འདི་སྒང་ནས་ཡ་ང་ཚོ་བོད་མི་རིགས་ཟེར་བ་དེ་ཡང་ཅིག་འཚོ་དགོས་པ་ཡིན་ན་གཞན་དང་གཅིག་པ་ཅན་འཚོ་དགོས་པ་ཡིན་ན་ཨ་ནི་ཅིག་ང་ཚོ་བོད་ཀྱི་གཏམ་དཔེ་ཡོད་ར། བོད་མི་སྡེ་ཆེ་ལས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 ་ཡིན་ན་མི་དགོས་ཁྲིད་ཟེར། ད་དེ་ང་ཚོ་བོད་ཡིག་སྐད་དུ་འདུག་ད་གང་ལྟར་གང་ག་རེ་ཟེར་ན་མི་གིས་ག་རེ་ལས་ཡིན་འདུག་ལས་ཀ་ལས་དགོས་རེད་ཟེར། མཉམ་དུ་བྱས་སོ་སོ་འགྲན་རྩོད་བྱས་ལས་དགོས་རེད་ཟེར། ཨ་ནི་མི་གིས་ག་རེ་ལབ་གི་ཞི་མི་ཡིན་ན་མུ་ཁྱེར་ཕར་ཁྲིད་འགྲོ་གི་འདུག་ན་སོ་སོ་ཡང་ཁྲིད་དགོས་རེད་ཟེར། འོ་ད་འདུག་སེ་བྱས་ནས་གཏམ་དཔེ་ལབ་གི་ར། འོ་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་བོད་རིགས་འདི་ས་སྟེང་འདི་གི་ཐོག་ནས་ཨ་ནི་ཅིག་མི་རིགས་གཞན་དང་གཞན་དག་ག་འདྲས་ཡིན་ན་དེ་དག་འཚོ་གནས་བྱེད་ཀྱི་འདུག་དེ་དང་མཉམ་དུ་འཚོ་གནས་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་མི་གིས་བྱས་དེ་ཚོ་དེའི་བྱས་ན་ཡག་པོ་ཡོད་རེད། ག་རེ་ཟེར་ན་སོ་སོ་སེ་ཁོ་ཐུག་བྱས་འདུག་སེ་སྡོད་པ་ཡིན་ན་ཨ་ནི་ནུམ་པ་ཆུ་ཁུར་ན་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ད་ཟེར། དེ་འདྲས་ཀྱི་བསམ་ཚུལ་ཅིག་རྣམ་པ་ཚོ་གི་མདུན་དུ་ནས་སྤུངས་འདོད་བྱུང་ཟེར་དེ་ཞུ་ཡ་ཡིན། དེ་འདྲས་སོང་ཙང་ཨ་ནི་རྣམ་པ་ཚང་མ་ནས་ཨ་ནི་མདོར་ན་རྟ་རྒྱུག་དེ་ཚོ་སྤྲད་དེ་ཐག་རིང་དྲགས་རེད། གལ་སྲིད་རྒྱུག་དགོས་ན་ཐག་ཐུང་བཏང་ནས་རྒྱུག་ཡ་གལ་ཆེན་པོ་རེད། དེ་འདྲས་སོང་ཙང་ཨ་ནི་ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་ཞིང་ལ་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན།